བརྩེ་བའི་ཐག་རིང་གི་གྲོགས་པོ་གྲོགས་མོ་ཚོ་དང་པཱ་ལགས་ཨ་མ་ལགས་ཚོ་དང་གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ལྷག་དཀར་གྱི་ལེ་ཚན་འདི་ནང་ཡིན་པས་ན་ངས་ཁྱེད་རང་ཚོ་ལ་གནའ་སྒྲུང་། ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་བསླབ་བྱ་ལེན་ཡོད་རྒྱུ་གི་སྒྲུང་ཐུང་ཐུང་ཅིག་ཁྱེད་རང་ཚོའི་སྙན་ལམ་དུ་ཕུལ་ཡས་ཡིན། ཨ་ནི་ཁྱེད་རང་ཚོས་ནི་སྒྲུང་འདི་ཐུགས་ལྷོད་ལྷོད་བྱས་དགའ་དགའ་སྤྲོ་སྤྲོའི་ངང་གསན་གཟིགས་གནང་རོགས་གནང་། ང་རང་ཚོ་མཉམ་དུ་སྒྲུང་འདི་གཟིགས་ཡས་ཡིན་ད། གནའ་སྔ་མོ། ནགས་ཚལ་ཞིག་གི་ནང་དུ་སེང་གེ་གཅིག་དང་རི་བོང་གཅིག་ཡོད། སེང་གེ་འདི་སྟོབས་ཆེ་ལ་ང་རྒྱལ་ཆེ་བ་དང་། རི་བོང་ནི་ལུས་སྟོབས་ཆུང་ལ་ཉམ་ཆུང་། དེའི་རྐྱེན་གྱིས་སེང་གེས་རི་བོང་ལ་བརྙས་བཅོས་ཡང་ཡང་བྱས་ཀྱང་། རི་བོང་གིས་སེང་གེར་ཁ་གཏད་གཅོག་མ་ཐུབ་པར་བཟོད་པ་བསྒོམས་ནས་བསྡད། ཉིན་ཞིག་ལ། རི་བོང་གིས་ཐབས་ཤིག་བཙལ་ནས་སེང་གེ་ལ། ཀ་ཡི་ཨ་ཅོ། ས་ཆ་གཞན་ཞིག་ན་ཁྱེད་དང་འདྲ་བ་ཞིག་འདུག་དེས་ང་དང་སྟོབས་འགྲན་ནུས་ན་ཤོག་འགྲན་མ་ནུས་ན་ངའི་གཡོག་པོ་ཡིན་ཟེར་གྱི་འདུག་ཅེས་བཤད། སེང་གེ་ང་རྒྱལ་ལངས་ཏེ། དེ་གང་ན་འདུག་ང་དེར་ཁྲིད་དང་སྟོབས་འགྲན་པར་འགྲོ། ཞེས་བཤད། དེ་ནས་རི་བོང་གིས་སེང་གེའི་ལམ་སྣེ་ཁྲིད་དེ་སོང་། རི་བོང་གིས་སེང་གེ་ལ་ཁྲོན་པ་གཏིང་རིང་པོ་དེ་བསྟན་ནས། འདིའི་ནང་དུ་འདུག་ཅེས་བཤད། སེང་གེ་ཁྲོན་པའི་ཁར་ཕྱིན་ནས་ནང་དུ་ལྟ་དུས། ཆུའི་ནང་རང་དང་འདྲ་བའི་སེང་གེ་ཞིག་ཡོད་པ་མཐོང་བ་དང་། ཁོ་པ་དེ་བས་ང་རྒྱལ་ལངས་ཏེ་གཡུ་རལ་གསིག་པ་ན། དེས་ཀྱང་གཡུ་རལ་གསིག་པ་དང་། ཡང་སེང་གེས་རྐང་འཁྲབ་ལག་འཁྲབ་བྱས་པ་ན། དེས་ཀྱང་རྐང་འཁྲབ་ལག་འཁྲབ་བྱེད་པ། ཡང་སེང་གེས་མཆེ་བ་གཙིགས་ཤིང་སྡེར་མོ་བགྲད་པ་ན། དེས་ཀྱང་མཆེ་བ་གཙིགས་ཤིང་སྡེར་མོ་བགྲད་པས། ང་རྒྱལ་དང་ཞེ་སྡང་ཆེ་བའི་སེང་གེ་ཁོང་ཁྲོ་ཆེན་པོ་ལངས་ཤིང་། མཐར་བཟོད་མ་ཐུབ་པར་ཁྲོན་པའི་ནང་གི་སེང་གེ་དེའི་ཐོག་ཏུ་མཆོངས་ནས་ཤིའོ། བྱས་ནས་སྒྲུང་ཐུང་ཐུང་དེ་ཁྱེད་རང་ཚོས་གཟིགས་གནང་ཚར་སོང་ང་། བྱས་ཙང་ཨ་ནི་ད་ང་རང་ཚོ་བོད་རིགས་སྤུན་ཟླ་མང་ཆེ་ཅིག་གིས་ད་སློབ་གྲྭ་སློབ་ཆུང་ཐེབས་དུས་ཙམ་པ་ཡིན་པས་ན་ཨ་ནི་སྒྲུང་འདི་གསན་ཚར་ཡོད་ཀྱི་རེད། དེ་ནང་བཞིན་གྱི་ཨ་ནི་སྒྲུང་འདི་ཡིན་པས་ན་བསླབ་བྱ་ལེན་ཡ་ཞེ་དྲག་འདུག་སྔོན་མ་ཆུང་ཆུང་གི་དུས་ང་སློབ་གྲྭ་འགྲོ་དུས་སྒྲུང་འདི་གོ་མྱོང་ཡོད། ཡིན་ནའི་ལས་སེང་གེ་དང་ག་རེ་རི་བོང་གི་དེ་གཉིས་བར་གྱི་སྒྲུང་རེ་ཅིག་རེད་ཤག་བསམ། དེ་འདྲའི་རྒྱབ་ལྗོངས་ཀྱི་བསླབ་བྱ་ཞིག་ཡོད་རེད་པ། ང་རང་ཚོའི་འཚོ་བ་ནང་བསླབ་བྱ་དེ་ག་འདྲ་ཞིག་ཡོད་ན་བསམ། དེ་འདྲའི་གི་ཚོར་བ་ཆེན་པོ་ཞིག་བསམ་འདུག་བྱས་ཙང་ད་ལྟ་ད་སོ་སོ་ཆེན་པོར་ཆགས་ཨ་ནི་སྤྱི་ཚོགས་ཉམས་མྱོང་ཏོག་ཙམ་ཞིག་བསགས་ཚར་བའི་རྗེས་སུ་ཨ་ནི་སྒྲུང་འདི་འདྲ་ཅིག་ཡང་ཡག་པོ་ཅིག་ཐེངས་མ་ཁ་ཤས་ཤིག་གོ་དུས་ཉན་དུས་ཙམ་པ་ཡིན་ན་ད་ཨ་ནི་དངོས་གནས་བསླབ་བྱ་ལེན་མང་པོ་ཞིག་འདུག་སྒྲུང་འདི་ནང་ད་ཁྱེད་རང་ཚོས་གསན་གཟིགས་གནང་བ་ནང་བཞིན་ཨ་ནི་སྒྲུང་འདི་ནང་ལ་ཡིན་པ་ཡིན་ན་རི་བོང་ཅིག་དང་སེང་གེ་ཅིག་འདུག་བ། འདི་ནང་རི་བོང་དེ་ཡིན་པ་ཡིན་ན་དཔེ་དེ་ཉམ་ཆུང་ཆུང་བྱས། ཨ་ནི་ད་ང་ཚོའི་མ་སུ་ནས་མི་སེར་དཀྱུས་མ་འདྲ་དང་གཅིག་པུ་དང་ཉམ་ཆུང་ཉམ་ཐག་ཨ་ནི་གཟུགས་སྟོབས་ཆུང་ཆུང་འདྲ་འདུག་ཨ་ནི་སེང་གེ་དེ་ཡིན་པ་ཡིན་ན་ད་ནམ་རྒྱུན་ནས་ང་རང་ཚོ་ད་མཁྱེན་གསལ་ནང་བཞིན་སེང་གེ་ལབ་དེ་ཡིན་པ་ཡིན་ན་རི་དྭགས་ཀྱི་རྒྱལ་པོ་གཟུགས་སྟོབས་ཆེན་པོ། ཨ་ནི་སེམས་ཅན་གཞན་པ་མཐོང་གཞན་པ་སུས་མཐོང་ནའི་ལས་སེང་གེ་ལ་ཞེད་འགྲོ་ཡ་སྐྲག་འགྲོ་ཡ་གི་དེ་འདྲའི་སེང་གེ་དེ་ཡིན་པ་ཡིན་ན་ཁོ་རང་ལ་ཁྱད་ཆོས་ཡོད་རེད་པ། བྱས་ཙང་ཨ་ནི་སྒྲུང་འདི་ནང་གི་མི་སྣ་གཙོ་བོ་གཉིས་དེ་སེང་གེ་དང་རི་བོང་རེད་འདུག་བ། བྱས་ཙང་ཨ་ནི་སེང་གེ་དེ་སྟོབས་ཤུགས་ཆེན་པོ་བྱས་གཟུགས་སྟོབས་ཆེན་པོ་བྱས་ཨ་ནི་དབང་ཐང་ཆེན་པོ་ཡོད་དུས་ཙམ་པ་ཡིན། ག་རེ་བྱེད་ཀྱི་འདུག་ལབ་ཡིན་ན་ད་རི་དྭགས་ཀྱི་རྒྱལ་པོ་རེད་པ། ཨ་ནི་ཁོས་རྟག་པར་རེ་ཞིག་རི་བོང་དེ་བརྙས་བཅོས་ར་བཤད་བྱས་བསྡད་བསྡད་འདུག་བ། བྱས་ཙང་ཨ་ནི་རྒྱུན་རིང་པོ་ཕྱིན་དུས་ཙམ་པ་ཨ་ནི་རི་བོང་དེ་དངོས་གནས་ད་ང་ཚོ་མི་གཅིག་གིས་སྡུག་པོ་བཏང་སྟེ་བརྙས་བཅོས་བཤད་དེ་ནི་འཁྱེར་ཐུབ་མི་འདུག་བ། བྱས་ཙང་ཨ་ནི་རི་བོང་གིས་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་བྱས་ག་རེ་བྱས་འདུག་ལབ་ཡིན་ན་ཉི་མ་གཅིག་ཐབས་ཤེས་ཅིག་འཚོལ་འདུག་བ། ཨ་ནི་ཅོ་སེང་གེ་ཅོ་རྒྱལ་པོ་སེང་གེ་ལགས་རྒྱལ་པོ་སེང་གེ་ལགས་ཨ་ནི་ཕ་གིའི་ཐག་རིང་པོ་ཡོད་སའི་ས་ཆ་ཅིག་འདུག་འོ་འདི་ན་ཁྱེད་རང་དང་འདྲ་བའི་སོ་སོ་དང་གཅིག་པ་གཅིག་རྐྱང་ཁྱེད་རང་དང་གཟུགས་སྟོབས་ཆེན་པོ་ནི་ག་རེ་གཟི་བརྗིད་ཆེན་པོ་ག་རེ་ནི་ཁྱེད་རང་འདྲ་བོ་ཞིག་འདུག་ཟེར་བ། འོ་འདི་ནི་ཁྱེད་རང་རྦད་དེ་ངང་ལ་བྱས་ནས་ནི་ང་གཉིས་གཉིས་འགྲན་བསྡུར་བཏང་ཡོད། གལ་སྲིད་ཨ་ནི་ཤོར་བ་ཡིན་ན་ང་རི་དྭགས་རྒྱལ་པོ་ལུང་པ་འདི་རྒྱལ་པོ་བྱས་ཡིན་ཟེར་འདུག་ཟེར་ལབ་འདུག་ག་ལབ་དུས་ཙམ་པས་ནི་སེང་གེ་ངར་ལྟར་ཆོས་ཅིག་རྦད་དེ་ངར་སྐད་ཞུ་ས་འདུག་ག་ངར་སྐད་འདུག་ཟེར་དུས་ཙམ་པས་ལམ་སང་ཁོ་རང་ང་ད་བྱས་ན་འགྲིག་རེད། ངས་ཁོ་དང་ཐུག་བྱ་འགྲོ། ཨ་ནི་རི་བོང་གིས་ཁྲིད་ཕྱིན་འདུག་ག་ཁྲིད་འགྲོ་དུས་ཙམ་པས་ག་པར་ཁྲིད་འདུག་ལབ་ཡིན་ན་ནི་ཁྲོན་པ་ཅིག་རྩར་ཁྲིད་འདུག་ག་ཁྲོན་པའི་ནང་ལ་ནི་སེང་གེ་འདི་མར་ལྟ་དུས་ཙམ་པས་ཁོ་དང་གཅིག་པ་གཅིག་རྐྱང་ཅིག་མཐོང་འདུག་ག་གཅིག་པ་གཅིག་རྐྱང་མཐོང་འདུག་ཨ་སེང་གེ་ངར་སྐད་ཟ་ནས་རྦད་དེ་མཆེ་བ་དེ་ཚོ་མར་བཏོན་ནས་ང་ཚོ་རླུང་ལངས་དུས་ཙམ་པས་ རླུང་ལངས་དུས་ཁོང་ཁྲོ་ཟ་དུས་མི་མཉམ་དུ་རྩལ་རྒྱབ་དུས་ཙམ་པས་ནི་རྦད་དེ་གདོང་ག་གཉེར་མ་དེ་ཚོ་འཁུམས། སོ་དེ་ཚོ་མར་ཐོན། འདྲ་མི་འདྲ་18་བྱེད་པ་ཞེད་སྣང་ཚ་པོ་ཡོད་ར། མི་དང་མི་རྒྱག་རེས་རྒྱབ་རྒྱུ། ང་ཚོ་ལམ་ཁ་དུ་བ་འགྲོ་དུས་ཙམ་པ་གཉིས་རྒྱག་རེས་རྒྱབ་རྒྱུ་མཐོང་བ་ཡིན་ནའི་ལ་རྦད་དེ་ང་རྒྱལ་ཟ་དུས་མི་ལ་དེ་དཔེ་མདོག་ཉེས་འདུག་བ། བྱས་ཙང་སེང་གེ་དེ་ང་རྒྱལ་ཟ་དེ་ཡོད་ར། དུས་དུས་ནི་ཁྲོན་པའི་ནང་མར་ལྟ་དུས་སོ་སོ་གཅིག་པ་གཅིག་རྐྱང་ཞིག་མཐོང་ཡོད་ར། སོ་སོའི་དབྱིབས་དེ་མཐོང་དུས་ཙམ་པ་ཁོའི་བསམ་བློའི་ནང་ཁོ་ལྐུགས་པ་ཚོད་ཚོད་རུ་བྱོས་ས་ར། ད་ཕ་གིའི་བ་དེ་སྐོར་གཅིག་པ་གཅིག་རྐྱང་ཞིག་འདུག་བསམ་འདུག་རི་བོང་དེ་རྣམ་དཔྱོད་རྩལ་དེ་ཡག་པོ་འདུག་བྱས་ཙང་ཨ་ནི་ཁོ་ང་རྒྱལ་ཟ་ཡ་དང་མཆེ་བ་སྟོན་ཡ་དང་ལག་པ་དེ་ཚོ་གཡུག་འདྲ་བྱེད་དུས་ཙམ་པ་ཡིན་པ་ཡིན་ན། བ་ནས་ཁོ་ག་རེ་བྱས་ནས་བ་དེ་བྱེད་ཀྱི་རེད་པ། ང་ཚོ་ནམ་རྒྱུན་ཤེལ་སྒོ་ནང་ལྟ་དུས་ཙམ་པས་སོ་སོ་འདི་འདྲ་བྱས་པ་ཡིན་ན་འདི་འདྲ་བྱེད་ཀྱི་རེད་པ། མི་ཤེལ་སྒོ་ནང་གཟུགས་བརྙན་དེ་གཟུགས་པོའི་དབྱིབས་བཅོས་པ་ཡི་གཟུགས་བརྙན་ལ་ར་འོང་དེ། བྱས་ཙང་སེང་གེ་དེ་སོ་མར་སྟོན་དུས་ནི་སོ་སྟོན། དེ་ནས་འདི་འདྲ་བྱེད་དུས་ཙམ་པས་ལག་པ་བརྡབ་བྱེད་དུས་ཙམ་པས་འདི་དེ་གཟུགས་བརྙན་དེ་གཅིག་པ་གཅིག་རྐྱང་བྱེད་ཀྱི་རེད་པ། བྱས་ཙང་སེང་གེ་ཁོང་ཁྲོ་ཟ་ཐག་ཆོད་ཅིག་རྦད་དེ། ཁྲོན་པའི་ནང་མཆོངས་བཞག་ཚར་བ། ཨ་ནི་འོང་འདུག་བྱས་རི་བོང་ལ་ཨ་ཁུ་རི་བོང་ལ་རྦད་དེ་རང་དབང་ཐོབ་རེད་ཟེར། ཨ་ནི་སེང་གེ་འདུག་བྱས་ཁྲོན་པའི་ནང་མཆོངས་ན་ཤི་གི་རེད་པ་མི། བྱས་ཙང་འོང་དེ་རེད་ཤག་སྒྲུང་འདི་དོན་དག་གཙོ་བོ་རེད། ད་ཁྱེད་རང་ཚོས་ད་ལྟ་ཁོང་གི་བརྙན་ཐུང་འདི་གསན་གཟིགས་གནང་ཡོད་རེད། མཁྱེན་ཡོད་རེད། ད་ངས་མར་བཤད་བྱས། ཨ་ནི་གཙོ་བོ་འདི་བསླབ་བྱ་གཙོ་བོ་འདི་ག་རེ་འདུག་ལབ་ཡིན་ན། ང་ཚོའི་རྒྱུན་ལྡན་འཚོ་བ་ནང་ཡིན་པ་ཡིན་ན་ད་ང་ཚོ་ཉམ་ཆུང་འདི་རེད་པ། མི་སེར་དཀྱུས་མ་རེད་པ། ཨ་ནི་གཅིག་ནས་མི་སེར་དཀྱུས་མ་བྱས། གཉིས་ནས་ང་ཚོ་བཙན་བྱོལ་ལུང་པ་ཡོད་རེད་པ། བྱས་ཙང་ཨ་ནི་ང་ཚོའི་འཚོ་བ་ནང་ལ་ཡིན་པ་ཡིན་ན་དཀའ་ངལ་མང་པོ་འདྲ་མ་འདྲ་འཕྲད་རེད་པ། འབྲས་བུ་མངར་མོ་དང་སྐྱུར་མོ་དང་ཚང་མ་ཡོད་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་འདི་བྱས་སོ་སོའི་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་ན། ཨ་ནི་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ནའི་ལས་སོ་སོ་ལ་བརྙས་བཅོས་བྱེད་མཁན་ལབ་དགོས་རེད། ད་འདོད་པ་ཁེངས་མ་སོང་མདོག་མདོག་བྱས། ཨ་ནི་སྡུག་པོ་བཏང་མཁན་དང་འདི་འདྲ་མ་འདྲ་ཐུག་འདུག་པ། བྱས་ཙང་ཨ་ནི། འོ་འདི་ཐུག་དུས་དཀའ་ངལ་ལ་གདོང་ལེན་གནང་བྱས་སོ་སོའི་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་གནང་ནས་དཀའ་ངལ་དེ་ཁྱད་གསོད་དང་ནི་ཐབས་ཤེས་གཞན་པ་ཞིག་བཏང་ནས་སོ་སོའི་མི་ཚེ་དེ་བདེ་སྐྱིད་དང་ལྡན་པ་ཅིག་བཟོ་ཐུབ་ཡས་ཀྱི་ནུས་པ་དེ་ང་ཚོ་ཚང་མའི་ལག་པར་ཡོད་རེད་པ། ཁྱེད་རང་ལ་ཡོད་རེད། ང་ལ་ཡོད་རེད། བྱས་ཙང་ང་རང་ཚོས་ནི་སོ་སོའི་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་བྱས་ནི་རིག་པ་རྣོ་པོ་བྱས་ཨ་ཁུ་རི་བོང་རྩ་ནས་སྦྱང་ཡ་མང་པོ་ཞེ་དྲག་འདུག་ལ། ནི་དེ་ནང་བཞིན་གྱི་ནི་གལ་སྲིད་ཁྱེད་རང་ཚོ་སྤྱི་ཚོགས་སྒང་ལ་ནི་ག་རེ་འགན་འཁྲི་འཁྱེར་མཁན་དང་སྤྱི་ཚོགས་སྒང་ལ་ནི་འདི་མེད་པའི་ག་ས་སོ་སོ་དབང་ཆ་ཡོད་རྒྱུ་སེང་གེ་ནང་བཞིན་དབང་ཆ་ཡོད་རྒྱུ་གི་མི་སྣ་གཅིག་ཆགས་པ་ཡིན་ནའི་ལས་སོ་སོའི་བ་གི་ཨ་ནི་ཉམ་ཐག་གི་རི་བོང་ལྟ་བུ་ལ་ཨ་ནི་སེམས་ཅན་ཉམ་ཆུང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 ་དེ་ཚོ་ལ་ཨ་ནི་སྡུག་པོ་བཏང་མ་གནང་བྱས་སོ་སོའི་འགན་འཁྲི་དེ་འཁྱེར་བྱས་ཨ་ནི་འབངས་མི་སེར་ལ་བདེ་སྐྱིད་བསྐྲུན་ཡས་ཀྱི་འབད་བརྩོན་དེ་གནང་རོགས་གནང་ཟེར་འོང་འདུག་ཟེར་ཤག་ཨ་ནི་དེ་རིང་སྐད་ཆ་མང་པོ་བྱས་མེད། དེ་རིང་ལྷག་དཀར་གྱི་ང་རང་ཚོ་སྒྲུང་གཏམ་ཐུང་ཐུང་གསན་གཟིགས་གནང་ཡས་ཀྱི་ལེ་ཚན་འདི་དེ་མཇུག་བསྡུ་ཡས་ཡིན། ཨ་ནི་ངས་ད་ལྟའི་སྒྲུང་ཐུང་ཐུང་ཞིག་འདུག་ག་འོང་འདི་ངས་ཁ་སང་ཉི་མ་ང་ཊིག་ཊོག་ཡོད་པ་རྒྱ་མིའི་ཏའོ་དབྱིན་ལྟ་དུས་ཙམ་པས་འདི་ནང་ལ་འདུག་ཕབ་ལེན་བྱས་ཡིན་པ། ངས་འདི་དངོས་གནས་ཁོ་རང་ཡག་པོ་ཞིག་འདུག་ངས་བོད་སྐད་གླེང་འདི་ནང་ལ་ག་རེ། བརྙན་ཐུང་བཟོས་ཡག་བླུགས་པ་ཡིན་ན་ཕལ་ཆེར་ནི་སྤུན་ཟླ་མང་པོ་ཅིག་ལ་ཕན་གྱི་རེད་བསམ་བསམ་བྱས་ཀུན་སློང་རྒྱ་ཞིག་འཁྱེར་བྱས་མར་ཕབ་ལེན་བྱས། དེ་རིང་གི་ལྷག་དཀར་གྱི་ལེ་ཚན་འདི་ནང་ལ་ནི་ཁྱེད་རང་ཚོ་ལ་འདུག་སེ་བྱས་ནས་མཉམ་སྤྱོད་ཞུས་པ་ཡིན། ནི་ཁྱེད་རང་ཚོ་ལ་ནི་ཕན་ཐོགས་ཡིན་པའི་རེ་བ་ཡོད། གལ་སྲིད་ཕན་ཐོགས་ན་བ་ལ་མཆན་བྲིས་གནང་དང་གུས་མོ་ངས་མཐོང་གི་རེད་པ། བྱས་ཙང་ནི་ང་ཡི་སེམས་པ་དགའ་པོ་ཞེ་དྲག་ཡོང་ས་རེད། འོ་འདྲ་རེད་ཤག་ཁོ་རང་ཚོ་ནི་རྒྱུན་རིང་པོ་ཅིག་ལྷག་དཀར་གྱི་ལེ་ཚན་བཟོ་ཡ་རག་མ་སོང་། ནི་རྗེས་མའི་རེས་གཟའ་ལྷག་པ་ལ་ཉི་མ་ནང་བཞིན་ནི་གང་ཐུབ་ཐུབ་གང་མང་མང་གིས་ནི་ཁྱེད་རང་ཚོ་ལ་ང་རང་ཚོ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ནི་བརྙན་ཐུང་འདི་བླུག་ཡས་ཀྱི་འབད་བརྩོན་བྱས་ཡིན། ནི་པཱ་ལགས་ཨ་མ་ལགས་ཚོས་གཟིགས། ཁྱེད་རང་གི་ཨ་བ་དེ་ཚོ་ལ་མར་སྒྲུང་བཤད་གནང་། ཨ་ནི་དེ་ནང་བཞིན་པཱ་ལགས་ཨ་མ་ལགས་ཚོ་ནི་སོ་སོའི་སྤུ་གུ་ལ་ཞལ་པར་འདི་ལག་ཐོགས་ཁ་པར་འདི་གང་ཉུང་ཉུང་སྤྲད་ཡས་ཀྱི་འབད་བརྩོན་གནང་རོགས་གནང་། ཨ་ནི་དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ། ག་ལེ་བཞུགས།